པ་དེ་ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་དེ་འདྲ་ཆགས་ཀྱི་ཡོད། ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་ད་ལྟའི་ཆ་ཁེ་ན་ཌ་ཨ་ནི་ཊོ་རོན་ཊོ་ལ་བཞུགས་ཀྱི་ཡོད། བཞུགས་ཀྱི་འདུག་ཨ་ནི་བྱས་ཙང་ད་རྒན་བཀྲ་ཤིས་དོན་གྲུབ་ལགས་གཅིག་རྒན་བཀྲ་ཤིས་དོན་གྲུབ་ལགས་བོད་ནང་ཨ་ནི་སྟོད་སྐྱིད་སྟོད་སྤོང་རོང་ནང་དེ་འདྲས་འཁྲུངས་ཤག་ད་ནི་ད་ལྟའི་ཆར་དགུང་ལོ་68དེ་འདྲས་ཆགས་ཀྱི་འདུག་ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་1971ལོ་ཀ་ལིམ་པོང་སློབ་གྲྭ་ནས་འཛིན་གྲྭ་བདུན་པ་ཐོན་བྱས་ཨ་ནི་ཕ་མ་མཉམ་དུ་ལ་ཀམ་རུ་གཞིས་ཆགས་གསར་པ་བཙུགས་པའི་སྐབས་དེ་འདྲས་འབྱོར་གནང་འདུག་ཨ་ནི་དེའི་སྐབས་ལ་ཡང་གཞིས་ཆགས་མང་ཆེ་བ་ཅིག་ཨ་ནི་གསར་པ་བཙུགས་པའི་སྐབས་དེ་ཡིན་པ་དང་ཨ་ནི་དེ་ག་ནང་བཞིན་གྱི་དེའི་སྐབས་ལ་བོད་པའི་ཕ་མ་ཕལ་ཆེ་བ་ཅིག་རྒྱ་གར་གྱི་ཨ་ནི་PWD ཀུ་ལི་རྒྱུགས་ནང་ཞུགས་པའི་སྐབས་ཨ་ནི་ཁོ་རང་ཡང་ཕ་མ་མཉམ་དུ་ལ་ཡང་ཨ་ནི་ལམ་བཟོ་ཀུ་ལི་གནང་བྱས་དེ་འདྲ་བཞུགས་འདུག་དེ་ནས་དེའི་རྗེས་ལ་ཡང་ལག་ཤེས་བཟོ་གྲྭ་ནང་རུམ་འཐག་གི་ཕྱག་ལས་ཡང་གནང་མྱོང་འདུག་དེ་ནས་1973ནས་2002བར་ལོ་ངོ་28རིང་ཨ་ནི་དགུན་ཁའི་སུའི་ཊར་བཙོང་བྱས་མི་ཚེ་དེ་འདྲ་སྐྱེལ་གནང་འདུག་ཨ་ནི་སུའི་ཊར་བཙོང་ས་ལ་ཡང་མི་མང་གིས་བདམས་པའི་མི་མང་གི་འཐུས་མི་གི་འགན་ལོ་དགུ་ཙམ་དེ་འདྲ་ཞིག་འཁུར་གནང་འདུག་དེ་ནས་2002ནས་ཨ་ནི་ང་ཚོ་ཌེ་ལི་མཇ་ནུ་ཀ་ཊི་ལ་ལ་ཨ་ནི་ཟ་ཁང་དང་མགྲོན་ཁང་ཟིན་བྱས་བཞུགས་པའི་སྐབས་ལ་ཡང་ཨ་ནི་མཇ་ནུ་ཊི་ལ་གི་ཟ་ཁང་དང་མགྲོན་ཁང་གི་ཨ་ནི་ཚོགས་གཙོ་ཡང་ལོ་10ཙམ་རིང་དེ་འདྲ་གནང་མྱོང་འདུག་ཨ་ནི་2014ལོ་གྲའུ་དཔོན་གཞིས་ཆགས་ཀྱི་མི་མང་གིས་བདམས་པའི་འཐུས་མི་གི་ཨ་ནི་ཚོགས་གཙོ་གི་ཨ་ནི་མིང་འགོད་ཡང་གནང་མྱོང་འདུག་ཨ་ནི་དེ་གཅིག་བྱས། ཨ་ནི་ད་རེས་ཀྱི་ང་ཚོ་གི་བརྗོད་གཞི་འདིའི་ཐོག་ལ་དང་འབྲེལ་ཨ་ནི་སྐབས་དྲུག་པའི་གི་རྒྱུན་ལས་ཀྱི་ད་བཟོ་བའི་གོ་རྙོག་སྦྱོར་འདི་ད་ལྟ་སྐབས་17གྱི་བར་གྱི་ད་ང་ཚོ་གི་རྙོག་དྲ་འདི་འབྲེལ་བའི་ཐོག་ལ་ཡང་ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་ཀྱིས་གསུང་བཤད་གནང་རོགས་གནང་ཟེར་དེ་འདྲ་ཞིག་འབོད་སྐུལ་ཞུ་ཡ་ཡིན། རྒན་བཀྲ་ཤིས་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཕེབས་རོགས་གནང་། རྒན་བཀྲ་ཤིས་དོན་གྲུབ་ལགས་དེ་མའིག་དེ་ཨོན་ཅིག་གནང་རོགས་གནང་། ལའོ། ད་ད་ལྟ་པད་མ་ལྷ་མཚོ་ལགས་ཀྱིས་གསུང་བའི་ནང་ནས་མ་ཇུ་ཊི་ལ་གི་ལོ་10གསུངས་ཤག་ད་འདི་ལོ་10མ་རེད། ལོ་2རེད། ད་ད་ལྟ་ངེད་ཀྱི་ཞུ་ཡས་འདི་འཕགས་པ་སྤྱན་རས་གཟིགས་རྒྱལ་བ་བསྟན་འཛིན་རྒྱ་མཚོ། ད་ང་ཚོ་བོད་མི་ཡོངས་ལ་ཡ་འདི་ཕྱི་གཉིས་ཀྱི་སྐྱབས་གནས། ད་ཚང་མས་ཀྱི་བཀའ་དྲིན་ཆེན་པོ་ཞིག་བརྩི་གི་ཡོད་རེད། དམིགས་བསལ་གྱི་ང་རང་རང་གི་མིག་མཐོང་ལག་ཟིན་གྱི་ཐོག་ནས་འཕགས་པ་སྤྱན་རས་གཟིགས་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་ད་1960གི་ལོ་ལ་ཡ་གནས་མཆོག་རྡོ་རྗེ་གདན་ལ་ཡ། ཨ་ནི་ཅིག་བླ་མ་བླ་ཆེན་དཔོན་པོ་དཔོན་ཆེན་ཚང་མ་གི་བརྟན་བཞུགས་ཕུལ། མི་མང་གི་སྐབས་དེ་དུས་སྐབས་སུ་བཀའ་སློབ་ཅིག་ཡོད་རེད། ད་དེ་བཀའ་སློབ་དེ་དེ་དུས་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་ཨ་ནི་བོད་མི་ཚོ་དམངས་གཙོ་ཚད་དང་ལྡན་པ་ཞིག་ལ་འགྲོ་ཡས་དང་། རྒྱལ་བ་རིན་པོ་ཆེ་གི་སྐུ་དབང་ལ་ཡིན་ན་བསྒྱུར་བཅོས་བཏང་བྱས་ནས་དེ་འདྲས་ཀྱི་བཀའ་སློབ་ཅིག་ཕེབས་ཡོད་རེད། དེའི་བཀའ་སློབ་འདི་ད་དེང་སང་བསམ་བློ་ཅིག་བཏང་ཡོང་དུས་ཞེ་པོ་ཅིག་གི་བཀའ་དྲིན་ཆེན་པོ། 1960ཟེར་དུས་སྐབས་སུ་ལ་ད་ང་རང་ཚོ་གི་ཡར་བལྟས་ན་གནམ་མར་བལྟས་ན་ས་རེད། དེ་འདྲའི་སྐབས་ཀྱི་བཀའ་སློབ་ཅིག་དེ་འདྲ་ཟེར་རེད་བསྡད་ཡོད་རེད། སྐབས་དེ་དུས་སྐབས་སུ་དམིགས་བསལ་གྱི་ད་ཐེ་ཝན་གྱི་ཕོགས་དང་འབྲེལ་བའི་གི་ཐོག་ནས་བཀག་སྡོམ་གྱི་བཀའ་སློབ་ཅིག་གནང་ཡོད་རེད། དུས་ཚོད་དེ་འབྲེལ་བའི་ཐོག་ནས་ད་ལྟ་ཡིན་སོང་ན་དཀའ་ངལ་དེ་ཚོའི་གྲས་དེ་དུས་ཚོད་བརྒྱུད་ནས་ད་གང་ལྟར་རབ་དང་རིམ་པ་བྱུང་བསྡད་རྒྱུ་གི་ལོ་རྒྱུས་གཅིག་འདི་འདྲ་ཡོད་རེད། ད་དམིགས་བསལ་གྱི་ངས་ད་རེས་དེ་ལ་ཡང་ང་རང་གི་དཔྱ་ཁྲལ་གྱི་ལག་དེབ་འདི་འདུག་བྱས་ནས་རྣམ་པ་ཚོ་ལ་ཡང་འདུག་བྱས་ནས་ཕུལ་ཡ་ཡིན། ད་འདི་རྒྱུ་མཚན་དེ་ག་རེ་རེད་ཟེར་སོང་ན། ད་འདི་ང་རང་ཚོ་གི་1972ཕྱི་ཟླ་7པའི་ཏ་རིག་30ལ་ཡ་འདུག་བྱས་ནས་ད་ཐག་གཅོད་བྱུང་བྱས་ནས། ཨ་ནི་སྐབས་11པའི་གི་སྤྱི་འཐུས་ཀྱི་1992ཟླ་བ་4པའི་ཚེས་1ཉིན་དེ་བཙན་བྱོལ་བོད་མི་གི་དང་བླངས་ཀྱི་བསྡུ་དངུལ་གྱི་འདུག་བྱས་ནས་ད་ཁྲིམས་ལ་ཡ་གཏན་འབེབས་གནང་ཡོད་རེད། དེ་འདྲ་སོང་དུས་སྐབས་སུ་ལ་ཡ་ད་དེ་72ནས་92བར་དུ་ལོ་20ཙམ་ཅིག་ད་ད་ལྟ་འགོར་ཡོད་རེད། དེའི་རིང་ལ་ཡིན་ན་ད་དངོས་གནས་ཅིག་ཁ་ཤས་ཀྱིས་ད་དཔྱ་ཁྲལ་ལག་དེབ་འདི་དངུལ་བསྡུ་དགོས་ཡ་ཡོད་མ་རེད། བོད་རང་བཙན་ཉོ་ཡ་ཡོད་མ་རེད་ཟེར་རྒྱུ། ད་ཁ་ཤས་ཅིག་གིས་བསྡུ་དགོས་རེད་ཟེར་ཡ་སོགས་པ་སྐབས་དེ་དུས་ནས་ཅིག་ད་གནས་ཚུལ་འདི་ཚོའི་གྲས་དེ་རིམ་པས་ཡོང་དང་ཡོང་བཞིན་པའི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཅིག་གི་ད་གང་ཟག་ང་རང་ལ་དཔེ་བཞག་ག་འདྲ་ཅིག་ཡིན་ན། 1972ཀྱི་ཟླ་བ་8པའི་ཚེས་1ནས་དེ་རིང་བར་དུ་དཔྱ་ཁྲལ་དེ་ཕུལ་བསྡད་ཀྱི་ཡོད་རེད། དེ་ཟེར་དུས་ད་ལོ་51གི་རིང་ལ་ཡ་དཔྱ་ཁྲལ་ཕུལ་བསྡད་མཁན་གང་ཟག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་དུས་ད་འདི་གི་དངོས་གནས་ཅིག་འདི་བརྒྱུད་བྱས་ནས་ད་ང་རང་ཚོ་ལ་ཡ་ད་ལྟའི་ཆ་ལ་འཛམ་བུ་གླིང་ལ་ཡ་དངོས་གནས་རང་ཅིག་མིག་མཐོང་ལག་ཟིན་གྱི་དཔྱ་ཁྲལ་འདི་བརྒྱུད་ནས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡོང་བསྡད་པའི་གི་བྱུང་རིམ་ཅིག་དེ་འདྲས་འདྲ་ཅིག་རེད་བསྡད་ཡོད་རེད། དེ་གི་ཐོག་ནས་ད་ད་ལྟ་ང་ཚོའི་གི་བརྗོད་གཞི་དེ་ད་ལྟ་སྒང་ལ་ཡང་སྐུ་ངོ་སྤྱི་ཟུར་དྭངས་གསལ་ཡོན་ཏན་རྒྱ་མཚོ་ལགས་གསུངས་ཚར་བའི་གི་དེ་དང་ང་གཅིག་པ་གཅིག་རྐྱང་རེད་བསྡད་ཡོད་རེད། གནད་དོན་འདི་ང་རང་ཚོ་ཚང་མ་ལོག་ཚང་མའི་གི་བྱུང་རིམ་འདི་ད་ག་རང་རེད་བསྡད་ཡོད་རེད། དེ་འདྲས་སོང་དུས་བརྗོད་གཞི་འདི་དང་ཐོག་བའི་གི་ད་ང་རང་གི་ཡིན་ནའང་ཅིག་ཞེ་པོ་ཅིག་གི་ཡོད་མ་རེད་དེ་ཅིག་ཕྱོགས་སྒྲིག་འདི་བྱས་བྱས་ནས་ཅིག་ཞུས་ན་བསམ་སོང་། ད་རེ་ཟུང་རེ་ཟུང་ལ་ཡ་ཐུགས་ཕན་གསོས་སྲིད་པ་དེ་འདྲས་རེད། ད་ང་རང་ཚོ་གི་སྤྱི་འཐུས་1960་ནས་ད་2023་བར་དུ་ལ་ཡ། འཕགས་པ་སྤྱན་རས་གཟིགས་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་དམངས་གཙོ་ནང་ནས་ལོ་63་འདུག་བྱས་ནས་འཁོར་གྱི་ཡོད་རེད། དེ་འདྲའི་སོང་དུས་སྐབས་སུ་ལ་ཡ་བོད་མི་མང་སྤྱི་འཐུས་སྐབས་16་གི་ཚོགས་དུས་10་པ་དེ་2020་ཟླ་བ་9་པའི་གི་ཚེས་16་ནས་ཚེས་24་བར་དུ་ལ་ཡ་ད་ཉི་མ་དགུ་གི་རིང་ལ་ཚོགས་རྒྱུ་གི་ད་འདུག་བྱས་ནས་བརྡ་ཐོ་དེ་བཏང་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་སྐབས་དེ་དུས་སྐབས་སུ་ལ་ཡ། སྐབས་16་པའི་གི་ཚོགས་གཙོ་ཚོགས་གཞོན་གཙོ་བོ་བྱས་པ་ཅིག་རྒྱུན་ལས་ཚོས་ཀྱི་2020་ཟླ་བ་8་པའི་ཚེས་17་གྱི་ཉིན་དེ། ཨ་ནི་གྲོས་ཚོགས་ཀྱི་ཕར་འགྱངས་བྱས་བྱས་ནས་དེ་འདྲས་ཀྱི་གསལ་བསྒྲགས་ཤིག་སྤེལ་ཡོད་རེད། ད་འདི་དངོས་གནས་དྲང་གནས་ཀྱི་ཅིག་གསལ་བསྒྲགས་འདི་ད་གང་ལྟར་རྩ་ཁྲིམས་དང་འགལ་བསྡད་པའི་གི་གསལ་བསྒྲགས་ཅིག་ཡོད་དུས་ད་འདི་རྩ་ཁྲིམས་དོན་ཚན་40་ཐམ་པ་ལ་འགལ་བྱས་ནས་ཁྲིམས་འགལ་ཆགས་བྱས་ནས་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་བྱེད་དུས་ད་གང་ལྟར་ཐུག་སའི་གི་གཙོ་བོ་འདྲ་འདི་ང་རང་ཚོ་གི་གནད་དོན་དེ་འདི་རེད། འདི་ག་དུས་ཐུག་ཡོད་ཟེར་ན་ད་གང་ལྟར་རྩ་ཁྲིམས་དོན་ཚན་40་གི་ནང་ལ་ཡ་ག་རེ་འཁོད་ཡོད་རེད་ཟེར་ན་ཚོགས་དུས་སྔོན་མ་གྲོལ་བ་ནས་ཟླ་བ་6་གི་ནང་ཚུད་ལ་ཡ་ཚོགས་དུས་རྗེས་མ་དབུ་འཛུགས་ཟིན་པ་དགོས་རྒྱུ་ཞེས་པ་འདི་ད་འདི་ཁྲིམས་འགལ་གྱི་ཆགས་བསྡད་ཡོད། འདི་ང་རང་ཚོ་ཚང་མས་ཀྱི་ག་རེ་ཟེར་དགོས་རེད། ད་གང་ལྟར་དོན་གྱི་གཙོ་བོ་འདྲ་འདི་འདི་ཆགས་བསྡད་ཀྱི་ཡོད་རེད། རྙོག་ཤོས་ཀྱི་གཙོ་བོ་འདི་འདི་ཆགས་བསྡད་ཀྱི་ཡོད་རེད། འདི་ལ་ཡ་ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་ཁྲིམས་འགལ་ཆགས་པ་འདི་ལ་ཡ། 2020་ཟླ་བ་8་པའི་ཚེས་21་ཉིན་འདི་སྤྱི་འཐུས་རྒྱུན་ལས་ལ་ཡ། ད་གྲོས་ཚོགས་སྤྱི་འཐུས་ཕར་འགྱངས་བྱས་པ་འདི་ཐག་གཅོད་བྱས་པ་འདི་ཁྲིམས་ཡིག་དོན་ཚན་40་དང་འགལ་བའི་གི་གནོད་འགལ་ཆེན་པོ་ཚབས་ཆེན་ཕྱིན་པའི་གི་ཁྲིམས་ཡིག་དོན་ཚན་འདི་69་ལྟ་བ་ཁྲིམས་ཀྱི་ངོས་བཞེས་བརྒྱུད་བྱས་ནས་ཞིབ་འཇུག་བགྱིས་པ་ཡིན། ད་འདི་རེད། འདི་སོང་དུས་སྐབས་སུ་ལ་ཡ། བོད་མི་མང་གི་སྤྱི་འཐུས་རྒྱུན་ལས་ཀྱི་ནོར་འཁྲུལ་བྱས་པ་འདི་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལག་པ་འཆང་མཁན་གྱི་རྒྱུ་མཚན་གྱི་གཙོ་བོ་འདི་རྩ་ཁྲིམས་དོན་ཚན་69་ལྟ་བ་འདི་འདི་བཟོས་ནས་ཆགས་བསྡད་ཀྱི་ཡོད་རེད། དེ་ནས་སྤྱི་འཐུས་རྒྱུན་ལས་ནས་2020་ཟླ་བ་8་པའི་ཚེས་17་བར་ལ་ཡ་ཁྲིམས་འགལ་ཆགས་བསྡད་པའི་གི་འདི་ཉི་མ་15་གི་ནང་ལ་ཡ་2020་ཟླ་བ་9་པའི་ཚེས་4་བར་དུ་ལ་ཡ་ད་གང་ལྟར་ལག་བསྟར་མ་ཐུབ་ལ། རྩ་ཁྲིམས་ཀྱིས་བསྐུར་བའི་གི་ད་གང་ལྟར་འདི་ཐབས་ལམ་དུ་མ་ཚུད་ན་ཨ་ནི་འདི་ལ་ཡ་ཅིག་ཉེས་ཆད་ཕོག་སྲིད་ཀྱི་རེད་ཟེར་བྱས་ནས། ད་སྤྱི་འཐུས་རྒྱུན་ལས་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་འདི་ཕེབས་ཡོད་རེད། ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་རྒྱ་འདི་ལ་ཡ། སྤྱི་འཐུས་རྒྱུན་ལས་ཀྱིས་2020་ཟླ་བ་8་པའི་ཚེས་28་ཉིན་འདི་ལ་ཡ། ད་གང་ལྟར་ག་རེ་གསུངས་ཡོད། ཁྲིམས་ཁང་གི་བཀའ་རྒྱ་དེ་ལ་ཡ། ཕྱིར་བསྡུ་བྱེད་རོགས་གྱིས། ཁྲིམས་ཁང་གི་བཀའ་བཏང་རྒྱུ་དེ་ཕར་བསྡུ་རོགས་གྱིས། དེ་བཏང་བ་དེ་འགྲིག་མི་འདུག་ད་ག་ནང་བཞིན་ཅིག་2020་ཟླ་བ་9་པའི་གི་ཚེས་1་ཉིན་དེ་སྤྱི་འཐུས་རྒྱུན་ལས་ཀྱིས་ཁྲིམས་ཀྱི་ངོས་བཞེས་བྱ་བའི་བྱ་རིམ་འདི་རྩིས་མེད་བྱེད་རོགས་གྱིས། དེ་འདྲ་ཟེར་བྱས་ནས་ད་ཞུ་སྐུལ་རབ་དང་རིམ་པ་དེ་འདྲ་ཕུལ་བཞག་གནད་དོན་གཙོ་བོ་འདི་ལ་ཡ་ད་དེ་ཚོ་མེད་པ་བཟོས་བྱས་ནས་ད་གང་ལྟར་ནང་མོལ་བྱེད་རོགས་གྱིས། གུ་ཡངས་བྱེད་རོགས་གྱིས། ད་འདི་ཁྲིམས་ཞིབ་ཁང་ལ་ཞུ་དུས་སྐབས་སུ་ད་འདི་རྒྱ་གར་སྐད་ཆ་ནང་བྷའི་བན་དི་བྱེད་རོགས་གྱིས་དེ་འདྲ་གསུང་གི་ཡོད་རེད་བ། གལ་སྲིད་གཉིས་མེད་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྲིམས་ཀྱིས་བསྐུར་བའི་གི་ལས་འགན་གྱིས་མ་གྲུབ་ནས་ད་ཅིག་ནང་མོལ་དང་གུ་ཡངས་བྱས་ནས་ཕྱིན་པ་ཡིན་སོང་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་2020་ཟླ་བ་9་པའི་ཚེས་4་ཉིན་དེ་ཁྲིམས་ཞིབ་ཁང་ནས་ཞུ་སྐུལ་དུས་ཚོད་སྤྲད་དེ། ད་ཅིག་ག་རེ་གོ་བ་རེད། འདུག་བྱས་ནས་ངོས་བཞེས་མ་གནང་བའི་ཕྱོགས་ནས་ཨ་ནི་དངོས་གནས་ཤོག་གྲངས་ལྔ་བྱེད་ཕྱོགས་ཀྱི་བཀའ་ཅིག་བཏང་བྱས་ནས་སྤྱི་འཐུས་རྒྱུན་ལས་11་ལ་ཡ་ཨ་ནི་དོན་ཚན་40་ཐམ་པ་དེ་གནོད་འགལ་ཆེན་པོ་ཞེ་པོ་བྱས་པ་ནོར་འཁྲུལ་ཆེན་པོ་ཞེ་པོ་བྱུང་བ་དང་། 2020་ཟླ་བ་9་པའི་ཚེས་18་ནང་ཚུད་ལ་ཡ་ཡང་བསྐྱར་འདི་བྲལ་ཏེ་དམ་བཅའ་ཅིག་ཐབས་ལམ་འཚལ་ཤོག་འདི་མེད་ན་དམ་བཅའ་འདེམས་བྱེད་ཀྱི་ཐོབ་ཐང་བཀག་སྐྱིལ་བྱེད་ཀྱི་ཡིན་ཟེར་བའི་གི་འདི་གསུངས་ཡོད་རེད། ད་འདི་ལ་ཡང་དངོས་གནས་བྱེད་ཀྱི་ཡིན་ན། སྤྱི་འཐུས་སྐབས་16་པའི་གི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་11་གི་ཐབས་ལམ་འདི་ལས་སླ་བོ་ཞེ་པོ་ཞིག་རེད་བསྡད་ཡོད་རེད། ཐབས་ལམ་འདི་ག་རེ་ལས་སླ་བོ་རེད་ཟེར་ན། ད་དངོས་གནས་ད་ལྟ་གོང་དུ་སྐུ་ངོ་དྭངས་ཤ་ཡོན་ཏན་རྒྱལ་ལགས་གསུངས་པ་ནང་བཞིན་ཀང་ར་རྫོང་དཔོན་གྱི་བཀའ་འཁྲོལ་དེ་གནང་གི་ཡོད་རེད། ཡིན་ནའང་རྡ་རམ་ས་ལ་གཡས་གཡོན་ལ་ཡོད་པའི་གི་སྤྱི་འཐུས་ཕལ་ཆེར་20་རྩ་གྲངས་ཅིག་འཛོམས་ཀྱི་ཡོད་རེད། དུས་ཚོད་བྲལ་ཏེ་ཉི་མ་གཅིག་ཚོགས། དེ་ནས་ཕར་གྲོལ་བཞག་སོང་ན་ཟེར་རྒྱུ་ལབ་རྒྱུ་རྒྱུན་ལ་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་གང་ལྟར་དངོས་གནས་རྐང་ཆེད་དུ་ཁ་ཕུར་གཏུགས་བྱས་ནས་གནད་དོན་ཆེན་པོ་དེ་འདུག་ཟེར་ནས་བཟོས་ཡོད་རེད། དེ་འདྲས་སོང་དུས་ད་2020་ཟླ་བ་9་པའི་ཚེས་ 25གི་ཉིན་དེ། ད་ཁྲིམས་ཞིབ་ཁང་ནས་རྒྱུན་ལས་11ལ་ཡ། ད་ཁྱེད་རང་ཚོ་གི་དངོས་གནས་ཅིག་བསམ་བཞིན་དུ་བཙན་བྱོལ་བོད་མི་གི་ཁྲིམས་ལ་ཡ་རྩིས་མེད་བྱས་པའི་གི་ཨ་ནི་ཤོག་གྲངས་13གི་དེ་འདྲས་བྱས་བྱས་ནས་ད་གང་ལྟར་བཀའ་རྒྱ་ཅིག་ཕེབས་ཡོད་རེད། ད་འདི་ལ་ཡ་ཐབས་ཤེས་དང་ལམ་ཁ་དེ་ཚོ་ཆ་ཚང་ཡོད་རེད་དེ་ཁྱེད་ཚོས་རྒྱུན་བྱས་མ་སོང་། དེ་འདྲས་སོང་དུས་སྐབས་སུ་ལ་2021ཟླ་བ་3པའི་གི་ཚེས་11བར་དུ་ལ་རྒྱུན་ལས་11གི་འོས་བསྡུ་གི་འདེམས་བྱེད་ཀྱི་ཐོབ་ཐང་དེ་བཀག་སྐྱིལ་བྱས་པ་ཡིན། འདི་བཀའ་རྒྱ་དེ་བཏང་ཡོད་རེད། ད་འདི་བཀའ་རྒྱ་དེ་བཏང་ཡོང་དུས་དེ་ག་རང་ལ་དེ་ག་རང་གི་ཉིན་མོ་ལ་ཡ། ཨ་ནི་དུས་ཚོད་བྲལ་ཏེ་དངོས་གནས་དྲང་གནས་ངོས་ལེན་རྒྱུ་ནི་མེད། འདི་གི་མ་ཤེས་སྤྱི་དམངས་གཏུག་བཤེར་གྱི་དོན་ཚན་69ལྟ་བ་དེ་ཁྲིམས་ཀྱི་ངོས་བཞེས་ཀྱི་ཕྱིས་སུ་ལ་ཡ་ད་ལྟ་གསར་བ་ཡ་བཅུག་ཀྱོག་ཅིག་དང་། དེ་ཁྲིམས་ཞིབ་པས་ཀྱི་དངོས་གནས་ཅིག་ཁྲིམས་ཀྱི་སྒང་ལ་ཡ་བསྡད་ཅིང་ཐག་གཅོད་བྱས་པ་འདི་ལ་ནམ་ཡང་ངོས་ལེན་མེད། འདི་སྐབས་16པ་གི་སྤྱི་འཐུས་ཀྱི་ད་གང་ལྟར་ཆེད་བརྗོད་ཁྲིམས་ཞིབ་ཁང་གསུམ་ལ་ཞུས་ཡོད་རེད། དེ་འདྲའི་སོང་དུས་སྐབས་སུ་ད་དགྲ་དགའ་གཉེན་སྡུག་གི་དཀའ་རྙོག་ག་རེ་བྱུང་སོང་ཡོངས་རྫོགས་དེ་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་དང་ཀརྨ་དགྲ་འདུལ་བསྟན་འཛིན་ལུང་རྟོགས་དེ་དུས་ཚོད་ཀྱི་འཁྱེར་དགོས་ཀྱི་ཡོད་ཟེར་ད་འདི་རེད་དེ་རེད། དེ་འདྲའི་སོང་དུས་སྐབས་སུ་ད་ང་ཚོས་ཀྱི་ཁྲིམས་ཀྱི་ངོ་ཤེས་སུ་མུ་ཊུ་ཟེར་མཁན་དེ་གནད་དོན་ག་རེ་རེད་འདི་ཅིག་མཁྱེན་དགོས་ཀྱི་རེད། དེ་འདྲའི་སོང་དུས་ད་བཙན་བྱོལ་བོད་མི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་བསྐྱར་ཞིབ་ཚོགས་ཆུང་བཙུགས་བྱས་ནས་འདི་གི་ནང་ལ་ཁྲིམས་ཟུར་དང་ཁྲིམས་ཞིབ་པ་འདི་འདྲས་དང་དེ་ནང་བཞིན་ཅིག་ཁྲིམས་ཀྱི་མཁྱེན་མཁན་དང་འདི་འདྲས་ཁྲིམས་ཞིབ་པ་བཙུགས་བྱས་ནས་དུས་ཚོད་མང་པོ་ཞིག་བཏང་བྱས་ནས་དུས་ཚོད་ཀྱི་སྙན་ཐོ་གི་བྱེད་རིམ་དུས་ཚོད་བྲལ་ཏེ་ཞིབ་འཇུག་ལྷན་ཚོགས་ནས་ཨ་ནི་ཞིབ་འཇུག་བཀའ་བསྡུར་དེ་འདྲས་གནང་བྱས་དུས་ཚོད་མང་པོ་ཞིག་བཏང་བྱས་ནས་འདི་གནང་ཡོད་རེད། མཐའ་མ་དེ་ལ་2019ཟླ་བ་10པའི་ཚེས་14གི་ཉིན་དེ་དོན་ཚན་69ལྟ་བ་ནང་དེ་འདྲས་གཏན་འབེབས་གནང་ནས་དེ་འདྲས་གནང་ཡོད། ད་འདི་གནང་ཡས་ཀྱི་ཁྲིམས་ཞིབ་ཁང་གསུམ་ལ་ཡ་ཆེ་བ་དང་གསུམ་ལ་ཡ་ད་འདི་རྩ་ཁྲིམས་ཀྱི་ནང་ནས་ག་འདྲས་སྤྲད་ཡོད་རེད་ཟེར་འདི་རེད། ད་ང་ཚོས་ཁ་ག་དུས་ཡིན་སོང་ན་ཁྲིམས་བཟོ་མཁན་དེ་ཁྲིམས་བཟོ་ལྷན་ཚོགས་སྤྱི་འཐུས་ཚོ་རེད་ཟེར་གོ་རེད། ད་འདི་ངོས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ག་འདྲས་བཟོས་རེད། འདི་ང་རང་ཚོ་གི་ད་བསམ་ཚུལ་ནང་ལ་དྲི་བ་འདི་འཁོར་གྱི་ཡོད་རེད། ཡིན་ན་ཡང་བསྐྱར་བཅོས་བྱས་ཆོག་པ་གི་བཅའ་ཁྲིམས་དོན་ཚན་67པའི་གི་ནང་ལོགས་ལ་ཡ། ད་ག་རེ་གསུངས་ཡོད་རེད་ཟེར་ན་བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་དོན་ཚན་ཁག་གཞིར་བཟུང་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་གྱི་ཁྲིམས་ལུགས་ཡིག་ཆ་དང་ཟེར་བ། འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་བཀོད་གཏན་འབེབས་ལྟར་ལག་བསྟར་བྱ་རྒྱུ་ཟེར་བྱས་ནས་ད་འདི་སྐུ་དབང་འདི་བཅའ་ཁྲིམས་དོན་ཚན་67པའི་གི་ཐོག་ནས་འདུག་ཟེར་ནས་གནང་བཞག་རྒྱུ་ཅིག་ཆགས་དུས་སྐབས་སུ་ད་དུས་ཚོད་བྲལ་ཏེ་ད་སུ་མུ་ཊུ་ཁྲིམས་ཀྱི་ངོ་ཤེས་ཟེར་མཁན་འདི་ཅིག་ཡོང་དུས་སྐབས་སུ་ལ་ཡ་ད་འདི་སྤྱི་འཐུས་རྒྱུན་ལས་ཚོས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་སོང་ན་ད་འདི་ངོས་ནས་ཁོང་ཚོས་ཀྱིས་ཧ་མ་གོ་མ་སོང་དེ་འདྲས་གསུང་གི་ཡོད་རེད། ད་ངོ་བཤུས་ཆ་ཚང་བེད་དམངས་གཙོའི་ཀ་བ་གསུམ་ལ་ཕུལ་ཡོད། སྐབས་དེ་དུས་སྐབས་སུ་ཁྲིམས་ཞིབ་པ་ཆེ་བ་དེ་བཀའ་བརྒྱུད་དོན་གྲུབ་ལགས་འདུག་ཟེར་ནས་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་གི་དམངས་གཙོའི་གི་ཀ་བ་གསུམ་གྱི་ནང་ནས་ད་ལྟའི་ཆ་ལ་ཡ་བལྟས་སོང་ན་ལོ་རྒྱུས་དེ་ཚོ་ལ་ཡ་སྤྱི་འཐུས་དངོས་གནས་དྲང་གནས་ཀྱི་གྲོས་ཚོགས་ཀྱི་སུ་གང་ལ་བཞེས་དགོས་ཀྱི་ཡོད་མ་རེད། དེ་འདྲ་སོང་དུས་སྐབས་སུ་ལ་ཡ་སུ་མུ་ཊུ་ཁྲིམས་ཀྱི་ངོ་ཤེས་ཟེར་མཁན་འདི་ཁྲིམས་ཞིབ་པ་རྣམ་པ་ཚོ་གིས་དངོས་གནས་ཅིག་ག་རེ་ཟེར་དགོས་རེད། ནོར་འཁྲུལ་ཅིག་བྱས་པ་མཐོང་སོང་ན་འདི་ལ་ཡ་ལག་པ་འཆང་ཡས་ཀྱི་ཡོད་ན་མེད་པའི་གི་རྩ་ཁྲིམས་ཅིག་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་དངོས་གནས་དྲང་གནས་ཀྱི་ཅིག་བཙན་བྱོལ་ང་ཚོའི་ནང་ལ་ཡ་ཞེ་པོ་ཅིག་གི་གོ་རྒྱུ་གལ་ཆེན་པོ་རེད་བསྡད་ཡོད་རེད། ཉམ་ཆུང་མི་མང་ལ་ཡ་ཐུབ་ཚོད་ཅིག་བཏང་སོང་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལག་པ་འཆང་བདེ་བོ། ཆེ་ས་ལ་ཡ་བོད་ཀྱི་རྩ་དོན་ལ་ཡ་གནོད་ཤུགས་ཀྱི་ལས་ཀ་ཅིག་བྱེད་ཀྱི་ཡོད་ནའང་ཆེས་མཐོའི་ཁྲིམས་ཀྱི་དེ་འདྲས་ཀྱི་གལ་ཆེན་པོ་འདི་དངོས་གནས་དྲང་གནས་ཀྱི་ང་ཚོའི་རྩ་ཁྲིམས་ཀྱི་ནང་ནས་སྲོག་རྩ་ལྟ་བུ་དེ་ཆགས་འགྲོ་དུས་དེ་སྲོག་རྩ་ལྟ་བུ་ཆགས་ཡ་ཡིན་པ་དེ་སྤྱི་འཐུས་ཚོས་ཀྱི་ཧ་གོ་གི་ཡོད་རེད། ཡིན་ན་ཡང་ད་དེ་དེ་འདྲས་སུ་ནུས་མེད་བཏང་གི་ཡོད་རེད། ད་དེ་འདྲས་སོང་དུས་སྐབས་སུ་ལ་ཡ་ད་ཡིག་ཆ་ཨང་39པ་ཟེར་མཁན་དེ་བོད་མི་མང་སྤྱི་འཐུས་སྐབས་16གི་འདུག་བྱས་བྱས་ནས་ད་2021ཟླ་བ་8པའི་ཚེས་17ནས་གྲོས་ཚོགས་ཚོགས་དུས་ཕར་འགྱངས་བྱས་ནས་ད་2021ཕྱི་ཟླ་3པའི་ཏ་རིག་25བར་དུ་ལ་ཡ་ད་དངོས་གནས་ཀྱི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བ་ནས་བཟུང་དུས་ཡུན་དེ་ཟླ་བ་7དང་ཉི་མ་7དེ་འདྲ་ཞིག་འགྲོ་གི་ཡོད་རེད། དེ་འདྲས་སོང་དུས་སྐབས་སུ་ལ་ཡ་བོད་མི་མང་སྤྱི་འཐུས་ཀྱི་ཟླ་བ་7དང་ཉི་མ་7ཟེར་དུས་སྐབས་སུ་ལ་ཡ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དུས་ཚོད་ཐོག་ལ་ཡ་སུ་གང་གིས་དངོས་གནས་དྲང་གནས་ཀྱི་ད་འཐུས་ཤོར་ཕྱིན་སོང་ཟེར་ལབ་མཁན་ཅིག་ད་བཀའ་དེ་བཏང་མཁན་དེ་སུ་གང་ཅིག་ཡོད་མ་རེད། དེ་འདྲས་སོང་དུས་ད་སྤྱི་འཐུས་སྐབས་16གི་ཚོགས་དུས་10པ་2021ཟླ་བ་3པའི་ཚེས་25ཉིན་དེ་ཁྲིམས་ཀྱི་ངོས་བཞེས་ཞེས་བརྒྱུད་རྒྱལ་ཁབ་གཞན་གྱི་ཁྲིམས་སྒྲིག་སྦྱར་ནས་ཞབས་པད་ལྷམ་འགེབས་བཅས་ཁྲིམས་དང་འགལ་བར་བརྟེན་དྭགས་པོ་བསོད་ནམས་ནོར་བུ། ཀརྨ་དགྲ་འདུལ། བསྟན་འཛིན་ལུང་རྟོགས་བཅས་2021ཟླ་བ་3པའི་ཚེས་25ནས་འཕོ་འགྱུར་གྱི་གྲོས་ཆོད་དུ་ཟེར། ད་དགོས་དང་མི་དགོས་ཟེར་བྱས་ནས་མི་དགོས་ཟེར་མཁན་31བྱས་བྱས་ནས་ད་ཁོང་ཚོའི་གྲས་དེ་འདུག་བྱས་ནས་འཕོ་འགྱུར་བཏང་ཡོད་རེད། དེ་འདྲའི་བསམ་བློ་ཅིག་བཏང་ཡོང་དུས་སྐབས་སུ་ལ་ཡ། གང་ཟག་ང་རང་འདྲ་ཅན་མི་ཚོ་ཧྲིལ་བོ་ལོ། ད་དེ་འདྲ་ཚར་བསྡད་རྒྱུ་ཅིག་ཡིན་དུས། འདི་གི་ནང་ལ་ཡོད་བསྡད་པའི་གི་དཔེར་ན་བཀའ་བརྒྱུད་དོན་གྲུབ་ལགས་ཡིན་ན་རེད། དྭགས་པོ་བསོད་ནམས་ནོར་བུ་ལགས་ཡིན་ན་རེད། ཀརྨ་དགྲ་འདུལ་ལགས་ཡིན་ན་རེད། བསྟན་འཛིན་ལུང་རྟོགས་ལགས་ཡིན་ན་རེད། བོད་ཀྱི་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་ཞུ་ཞུ་མཁན་གྱི་དངོས་གནས་ཨ་ཡོད་ནང་གི་ད་ཡོད་དེ་འདྲའི་གི་མི་ཤ་སྟག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་སོང་དུས་སྐབས་སུ་ལ་ཡ། དུས་ཚོད་ཐོག་ལ་ཡ། ད་དངོས་གནས་ད་ལྟ་གོང་དུ་སྐུ་ངོ་གདན་ས་ཡོན་ཏན་རྒྱ་མཚོ་གིས་གསུངས་པ་ནང་བཞིན་རེད། དུས་ཚོད་ལ་ཡ་དངོས་གནས་ཚིག་ངན་འདྲ་མི་འདྲ་བཤད་བྱས་ནས་དེ་འདྲའི་གི་འཐབ་རྩོད་ཅིག་བྱེད་ཡོང་དུས། རང་དབང་མེད་པའི་གི་དངོས་གནས་མིག་ལ་མིག་ཆུ་ཤོར་ཡས་དང་། སེམས་པའི་ནང་ལ་ཡ་དངོས་གནས་ཅིག་དཔེ་ཚབས་ཆེན་གྱི་སེམས་སྡུག་ཡོང་ཡས་དེ་འདྲའི་གི་རྩ་གང་དག་ཅིག་ཆགས་ཡོང་བ་དེ་ཕལ་ཆེར་ང་གཅིག་པོ་རེད་ཡོད་མ་རེད། ང་ཚོ་དངོས་གནས་དྲང་གནས་དྲང་བདེན་ལ་དགའ་བའི་མི་མང་པོ་ཞེ་པོ་ཅིག་དེ་འདྲའི་ཅིག་རང་བཞིན་གྱི་ཆགས་འགྲོ་གི་འདུག་ད་ག་ནང་བཞིན་ཅིག་གི་སུ་མུ་ཊོ་ཟེར་མཁན་གྱི་ཁྲིམས་ཀྱི་འདི་ཁོང་ཚོས་ཀྱི་ད་ག་ཅིག་གི་དངོས་གནས་བཟོས་བཞག་རྒྱུ་ཅིག་རེད་ཡོད་མ་རེད། བོད་མི་མང་སྤྱི་འཐུས་རང་གིས་ཨ་ནི་ཐག་གཅོད་བྱས་པའི་གི་ཨ་ནི་བཀའ་ལ་གནང་བྱས་ནས་འདི་འདྲ་གི་ཞུ་བྱེད་དུས་དེ་འདི་ཞུ་གཏུག་བྱེད་ཡས་ཀྱི་དུས་ཚོད་འཕྲད་དེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་གཅིག་པོ་མ་རེད། འཛམ་བུ་གླིང་ལ་ཡ་རང་བཙན་རྒྱལ་ཁབ་མང་པོ་ཅིག་ལ་འདི་ཡོད་བསྡད་པའི་གི་ཕན་ཐོགས་ཆེ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་གི་ད་གྲོས་ཆོད་ཨང་39པ་2021ཟླ་བ་3པའི་ཚེས་25གི་དེ་རྩ་ཁྲིམས་དོན་ཚན་24དང་ཆ་ཚང་འགལ་བསྡད་པའི་གི་གྲོས་ཆོད་ཅིག་འདུག་ཟེར་ནས་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་སོང་ན། རྩ་ཁྲིམས་དོན་ཚན་དངོས་གནས་ཅིག་54གི་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་དང་། སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་ཀྱི་ཐོག་སྤྱི་འཐུས་ལྷན་ཚོགས་སུ་གླེང་མོལ་དང་གྲོས་བསྡུར་བྱེད་མི་ཆོག་ཟེར། ད་གང་ལྟར་རྩ་ཁྲིམས་ཁོ་རང་གི་ནང་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བཏང་ཆོག་གི་ཡོད་ཟེར་ར་མ་གཏོགས་ཅིག་གིས་ད་དངོས་གནས་དྲང་གནས་གསུམ་ཆ་སྡེབ་གཅིག་ལ་ཡ་འཕོ་འགྱུར་བཏང་ཡས་ཀྱི་ཚིག་གཅིག་ཡང་འདིའི་ནང་ལ་ཡོད་མ་རེད། དེ་ནང་བཞིན་གྱི་གལ་སྲིད་འཕོ་འགྱུར་བཏང་དགོས་ཀྱི་ཡོད་ན། ཚོགས་ཆུང་བཙུགས་བྱས་ནས་འདི་ལ་ཡང་དངོས་གནས་བྱས་ནས་སྤྱི་འཐུས་ཀྱིས་གླེང་སློང་བྱས་བྱས་ནས་གྲོས་བསྡུར་བྱས་བྱས་ནས་འདི་འདྲ་གི་ཟེར་གི་བྱེད་དགོས་ཀྱི་ཡོད་རེད། དེ་མ་གཏོགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གནད་དོན་གྱི་ཐོག་ལ་ཡང་ཨ་ནི་གྲོས་བསྡུར་བྱེད་ཁོ་རང་ཆོག་གི་ཡོད་མ་རེད། དེ་འདྲའི་སོང་དུས་སྐབས་སུ་ད་ང་རང་ཚོ་གི་སྐབས་16པ་གི་སྤྱི་འཐུས་ཀྱིས་དེ་འདྲའི་གི་ཆག་སྒོ་ཆེན་པོ་ཅིག་བྱས་བསྡད་ཡོད་རེད། དེ་འདྲའི་སོང་དུས་ད་སྡེབ་གཅིག་ལ་ཡང་དངོས་གནས་འཕོ་འགྱུར་བཏང་མི་ཆོག་པ་དེ་ཁོང་ཚོ་གིས་བཏང་བྱས་ནས་གནད་དོན་དུས་ཚོད་འཕྲད་དེ་ད་ང་ཚོ་ཚང་མས་ཀྱིས་མཐོང་བསྡད་ཡོད་རེད། ད་ག་ནང་བཞིན་ཅིག་གི་ད་ཁོ་རང་ཚོ་གི་དུས་ཚོད་འདི་གི་རིང་ལ་གྲོས་ཚོགས་ཀྱི་དངོས་གནས་དྲང་གནས་འཕོ་འགྱུར་བཏང་བའི་སྐབས་ལ་ཡ། ད་ཅིག་སྔོན་མ་ནང་བཞིན་བྱས་བྱས་ནས་ཅིག་འཕོ་འགྱུར་བཏང་དུས་སྐབས་སུ་ལ་ཡ་ད་ལས་རིམ་དུས་ཚོད་འཕྲད་དེ་སྔོན་ཚུད་ནས་འགྲེམས་སྤེལ་བྱས་དུས་ཚོད་འཕྲད་དེ་མཐུག་པོ་ཞེ་པོ་ཅིག་ཡོང་གི་ཡོད། ད་དེའི་སྐབས་སུ་རྩ་བ་ཉིད་ནས་ད་རྦད་དེ་སྔོན་ཚུད་ནས་རྦད་དེ་ཁོ་ལས་རིམ་དུས་ཚོད་འགྲེམས་སྤེལ་ཁོ་རང་རྒྱུན་ནས་མ་བྱས་པའི་གནས་སྟངས་ཅིག་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་ཅིག་གི་ལྐོག་ལྐོག་སུད་སུད་ཀྱི་ཐོག་ལ་གྲོས་གཞི་གྲོས་འཆར་དེ་འདྲ་གྲོས་ཚོགས་ནང་ལ་འཁྱེར་ཡོད་རེད། དེ་ནང་བཞིན་ཅིག་གི་གསང་བའི་གི་འོས་བླུགས་ནས་ཐག་གཅོད་གནང་བ་དེ་ཁྲིམས་དང་སྒྲིག་གཞི་ཡོངས་སུ་འགལ་བའི་ད་གསང་བའི་གི་འོས་བླུགས་ཟེར་གི་དངོས་གནས་དྲང་གནས་ཀྱི་རྩ་ཁྲིམས་ནང་ལ་རྒྱུན་ཡོད་ཁོ་རང་ཡོད་མ་རེད། ད་འདི་འདྲའི་གི་ཅིག་གནས་སྟངས་ལ་བལྟས་ཏེ་ད་ཡིག་ཆ་ཨང་39པ་ཟེར་ཡོངས་རྫོགས་དངོས་གནས་དྲང་གནས་ཁྲིམས་འགལ་ཡིན་པ། དངོས་གནས་བཅའ་ཁྲིམས་དོན་ཚན་5པའི་ནང་གསེས་དཔེར་ན་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་ཀྱི་དོན་ཚན་དང་གང་རུང་དང་འགལ་ཚེ་འགལ་བའི་ཆ་དེ་རྩ་འཛིན་མེད་པར་བྱ་རྒྱུ་རང་བཞིན་གྱིས་ནུས་མེད་ཕྱིན་ཟེར་རྩ་ཁྲིམས་ཁོ་རང་རང་གི་ནང་ནས་ཚིག་འདི་ཚོའི་གྲས་དེ་ཐོན་ཡོང་དུས། ཡིག་ཆ་ཨང་39པ་ཟེར་མཁན་དེ་རྦད་དེ་ཁོ་རང་ཁྲིམས་འགལ་དང་ནུས་མེད་ཆགས་པ་དེ་ང་ཚོས་ཀྱིས་མཁྱེན་དགོས་ཀྱི་ཡོད་རེད། དེ་ནང་བཞིན་གཅིག་གི་2021ཟླ་བ་3པའི་ཚེས་25ཉིན་དེ་ད་ཁྲིམས་ཞིབ་པ་བཟོ་རྒྱུ་འཕོ་འགྱུར་བཏང་། དེ་གི་མཇུག་ལ་2020ཟླ་བ་5པའི་ཚེས་24། ད་ཟླ་བ་གཉིས་དང་ལྷག་གི་མཇུག་ལ་ཁྲིམས་ཞིབ་པ་གསུམ་དེ་ད་ལས་ཁུར་རྒྱུ་ཟེར་ནས་ཡང་རྒྱུན་འཁྱོངས་གནང་ཡོད་རེད། དེ་གི་ཐོག་ལ་ཡང་ད་དངོས་གནས་ཅིག་འཕོ་འགྱུར་བཏང་ནས་ཟླ་བ་གཉིས་ཀྱི་མཇུག་ལ་རྒྱུན་འཁྱོངས་གནང་དགོས་པའི་རྒྱུ་མཚན་དེ་ཚོའི་གྲས་དེ་ང་ཚོའི་མི་མང་ཚོས་མཁྱེན་དགོས་ཀྱི་ཡོད་རེད། དེ་ལ་ཡང་དོན་ཚན་5པའི་ནང་ལོགས་ལ་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ་འགལ་བའི་ཆ་དེ་རྩ་འཛིན་མེད་པར་བྱ་རྒྱུ་ཟེར་ད་ག་རང་གི་ཨ་ནི་ཁྲིམས་ཞིབ་པ་གསུམ་འདི་ད་གང་ལྟར་ཡར་ཕེབས་དགོས་ཀྱི་ལམ་ཁ་དེ་འདི་ནས་བཟང་འགྲོ་གི་ཡོད་རེད། དེ་ནང་བཞིན་ཅིག་གི་ད་དངོས་གནས་ཅིག་ཁོ་རང་ཚོ་ཁྲིམས་ཞིབ་པ་གསུམ་དེ་མར་ཕེབས་དུས་སྐབས་སུ་ལ་ཡ་ཁོ་རང་ཚོ་གི་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཉེས་འཛུགས་དེ་ངོས་ལེན་བྱས་བྱས་ནས་ཡར་ཕེབས་པ་མར་ཕེབས་པ་དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། གསར་འགོད་གསལ་བསྒྲགས་བྱས་ནས་ཁོང་ཚོ་འདུག་བྱས་ནས་ཤོད་ཡིན་ཟེར་དེ་འདྲ་ཟེར་དེ་དུས་གསུངས་ཡོད་རེད། ད་ག་ནང་བཞིན་ཅིག་གི་ད་གྲོས་ཆོད་ཨང་39པ་དེ་རྦད་དེ་ཁོ་རང་ཁྲིམས་འགལ་ཆགས་བསྡད་ཀྱི་ཡོད་རེད། དེ་གི་རིང་ལ་ཡ་ད་དངོས་གནས་སྐབས་16པའི་གི་སྤྱི་འཐུས་རྣམ་པ་ཚོས་ཀྱི་ད་ཁྲིམས་ཞིབ་པ་འོས་མི་རྩ་བ་ཉིད་ནས་མ་རག་པ་དེ་འདྲའི་གི་གནད་དོན་ཅིག་ཆགས་ཡོད། དེ་ནང་བཞིན་གྲོས་ཚོགས་འཕར་མ་ཚོགས་མ་ཐུབ་པ། དེ་གི་ནང་ནས་གལ་འགངས་ཆེ་ཤོས་དེ་གི་ནང་ནས་ཆེ་ཤོས་འདི་སྐབས་16པའི་གི་སྤྱི་འཐུས་ནང་ནས་ད་གང་ལྟར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཡོད་ཚུལ་བཤད་ཡོད་རེད། དེ་གི་ནང་ནས་སྤྱི་འཐུས་21གིས་ནོར་བ་ལ་ངོས་ལེན་བྱས་ནས་ཁྲིམས་ཐོག་གི་ཐོག་ནས་ཨ་ནི་ངོས་ལེན་བྱས་ནས་ཁྲིམས་ཞིབ་པ་རྣམ་པ་ཡ་ལས་རྒྱུན་ལ་ཡ་ཕེབས་རོགས་གྱིས། ཨ་ནི་ཁོ་རང་ཚོ་གིས་ནོར་སོང་ཟེར་བྱས་ནས་དེ་འདྲ་གི་ས་ཡིག་བརྒྱབ་ནས་ཡར་ཕུལ་ཡོད་རེད། དེ་འདྲའི་སོང་དུས་སྐབས་སུ་ལ་ཡ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོས་ཀྱི་ཁྲིམས་ཀྱི་ངོ་ཤེས་སུ་མ་གྲུབ་དེ་དངོས་གནས་དྲང་གནས་ཀྱི་ཅིག་ཁྲིམས་ཀྱི་ནང་ལ་ཡོད་བསྡད་པ་དེ་དང་དེ་ཁྲིམས་མཐུན་ཡིན་པ་ཅིག་རྒྱུན་ལས་ཚོས་ཀྱི་བརྒྱ་ཆ་100་ཐམ་པའི་མཁྱེན་གྱི་ཡོད་ཀྱི་བསམ་གྱི་འདུག་དེ་མིན་པའི་གི་གྲོས་ཚོགས་ཀྱི་འཐུས་མི་གཞན་དག་གིས་རྩ་བ་ཉིད་ནས་དེའི་ཐོག་ལ་ཡ་དོ་སྣང་ཁོ་རང་བྱུང་ཡོད་ས་མ་རེད་བསམ་པའི་གི་དེ་འདྲ་གི་ཚོར་བ་ཞིག་ཡོང་གི་འདུག་དེ་ནང་བཞིན་ཅིག་ད་དེ་ལས་གལ་ཆེ་བ་ཅིག་དངོས་གནས་སྲིད་སྐྱོང་གསར་བ་ཡར་ཕེབས་དགོས་ཀྱི་ཡོད་རེད། བར་བརྒལ་གྱི་ཚོགས་གཙོ་ཡར་ཕེབས་དགོས་ཀྱི་ཡོད་རེད། སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་ཡར་ཕེབས་དགོས་ཀྱི་ཡོད་རེད། དུས་ཚོད་ཀྱི་དམ་འབུལ་ཞུ་ས་རྒྱུན་ནས་མེད་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་ཡོང་དུས། 2021ཟླ་བ་6པའི་ཚེས་1ཉིན་དེ་དམངས་གཙོའི་ཀ་བ་གསུམ་ཆར་ལ་སྦོ་ལུག་ནས་བོད་མིའི་སྒྲིག་འཛུགས་རྩ་གཏོར་དུ་འགྲོ་རྒྱུའི་ཉེན་ཁ་དེ་འདྲ་གི་སྐྱོབ་ཡས་དོན་དག་ལ་ཡ་ད་གང་ལྟར་དངོས་གནས་ཅིག་ད་རེས་ཀྱི་ཁྲིམས་ཞིབ་པ་གསུམ་དེ་ཡར་ཕེབས་ཡ་དེ་བསམ་བློ་ཅིག་བཏང་བ་ཡིན་ན་ད་ཞེ་པོ་ཅིག་གི་བཀའ་དྲིན་ཆེན་པོ་དང་བོད་མིའི་སྒྲིག་འཛུགས་དེ་སྐྱོབ་འདུག་བསམ་པའི་གི་བསམ་བློ་དེ་འདྲ་ཅིག་འཁྱེར་དགོས་ཀྱི་ཡོད་རེད། ད་བོད་མི་མང་སྤྱི་འཐུས་སྐབས་16པའི་གི་སྤྱི་འཐུས་ལྷན་ཚོགས་ཀྱི་མཐའ་མའི་གི་ཁོ་རང་ཚོ་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ནང་ལ་ག་རེ་གསུངས་ཡོད་རེད། གསལ་བསྒྲགས་ཁོ་རང་2021ཟླ་བ་5པའི་ཚེས་24ཉིན་གྱི་འདུག་བྱས་ཏེ་ཁོ་རང་ཚོ་གནང་ཡོད་རེད། དེ་གི་ནང་ལ་ཡ་ད་དེ་དངོས་གནས་དྲང་གནས་ཀྱི་ཅིག་སྤྱི་འཐུས་ཁོ་རང་ཚོ་གི་ད་གསལ་བསྒྲགས་རེད། དེ་རེད། རྒྱུན་ལས་ཀྱི་ནང་ནས་ད་ལས་འཇུག་འགན་འཁུར་གཙོ་སྐྱོང་བྱེད་མཁན་གྱི་གཙོ་བོ་བཞེས་མཁན་གྱི་ཚོགས་གཙོ་གློ་བུར་དུ་དགོངས་པ་ཞུས་ནས་འདུག་ཟེར་ནས་ཕེབས་སོང་། ད་ག་ནང་བཞིན་ཅིག་གི་ད་ཁོ་རང་ཚོ་གི་ག་རེ་གསུངས་པ། ད་ནས་བཟུང་སྟེ་སྤྱི་འཐུས་རྒྱུན་ལས་ཀྱང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་བཞིན་གཏན་ལ་འབེབས་གནང་བའི་གྲོས་ཆོད་ཡིག་ཆ་ཨང་30པའི་དགོངས་དོན་མཇུག་སྐྱོང་བྱ་ཐབས་གང་ཡང་མི་འདུག་ཟེར་བྱས་ད་2020ཟླ་བ་5པའི་ཚེས་24ལ་ཡ་དེ་འདྲས་ཟེར་བྱས་ནས་ཁོ་རང་ཚོས་ལབ་ཡོང་དུས། དེ་ནས་བཟུང་བ་ཅིག་གི་ཁྲིམས་ཁོ་རང་གི་ཐོག་ནས་སྤྱི་འཐུས་ཁོ་རང་ཚོ་གི་ཡིག་ཆ་དེ་གི་ཐོག་ནས་ཡིག་ཆ་ཨང་39པ་དེ་མཇུག་སྒྲིལ་བ་ཅིག་ལ་ཡ་ངོས་ལེན་སྐབས་17པའི་གི་སྤྱི་འཐུས་ཚོ་གི་གནང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཅིག་གི་2021ཟླ་བ་5པའི་ཚེས་27ལ་ཡ་སྐབས་16གི་རྒྱུན་ལས་ད་མང་པོ་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་འདུག་བྱས་ནས་ད་ལས་ཡུན་མ་ཚང་གི་སྔོན་ནས་རྩ་དགོངས་ཞུས་ནས་འགྲོ་ཚར་ནས་ཡོད་མ་རེད། འདི་སྔོན་ལ་ཡ་རྩ་དགོངས་ཞུ་མཁན་སྤྱི་འཐུས་གཉིས་བྱུང་ཡོད་རེད། གནས་སྟངས་འདི་འདྲས་ཀྱི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། དུས་ཚོད་བྲལ་ཏེ་ང་རང་ཚོ་གི་མི་མང་གིས་མཁྱེན་པ་དགོས་ཀྱི་ཡོད་བསམ་གྱི་འདུག་ད་ཁྲིམས་ཞིབ་པ་བྱས་པ་དང་གཞན་གཉིས་དེ་ད་གང་ལྟར་དངོས་གནས་དྲང་གནས་ཀྱི་ཅིག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན་པ་དང་། དུས་ཚོད་བྲལ་ལ་ཁ་རྡུང་དངོས་གནས་དྲང་གནས་དེ་འདྲས་བཏང་ཡས་དུས་ཚོད་བྲལ་ཏེ། ད་སུ་དགའ་གི་རེད་ཟེར་ད་འདི་རེད། དངོས་གནས་དྲང་གནས་ཀྱི་ཅིག་འཛམ་བུ་གླིང་ལ་ཡོད་པའི་དམངས་གཙོ་གི་རྒྱལ་ཁབ་ནང་ལ་ཡོད་བསྡད་མཁན་གྱི་མི་སུ་འདྲས་ཅིག་ཡིན་སོང་ན་རྩ་བ་ཉིད་ནས་དགའ་གི་མ་རེད། གཞན་དག་ཕར་བཞག་ཞོག་དངོས་གནས་དྲང་གནས་རྒྱ་མི་གི་ནང་ནས་ཡིན་སོང་ན་ཆབ་སྲིད་ཀྱི་ཐོག་ནས་རེ་ཟུང་རེ་ཟུང་དགའ་སྲིད་ཀྱི་རེད། ཡིན་སྲིད། ཡིན་ན་ཡང་ཁོང་ཚོ་ཡིན་ན་འགྲོ་བ་མི་གཅིག་ཡིན་དུས་དངོས་གནས་དྲང་གནས་ཀྱི་དེ་འདྲས་ཀྱི་ཅིག་དམངས་གཙོ་དང་དེ་ག་ཅིག་ཐུབ་ཚོད་དང་བཏང་ཡོང་དུས་སུ་གང་ཡང་དགའ་གི་རེད་བསམ་བསམ་ཅིག་ངས་དྲན་གྱི་མི་འདུག་དེ་འདྲས་ཅིག་གི་ཐོག་ནས་ད་གང་ལྟར་ཁྲིམས་ཆད་ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་ད་ཅིག་བཀའ་དྲིན་ཆེན་པོ་ཞིག་བ་དེ་དེ་འདྲས་ཟེར་རེད། ད་ད་ལྟ་ངས་དེ་མཇུག་ལ་ཡ་སྤྱི་འཐུས་སྐབས་17པའི་གི་ཐོག་ལ་ཚིག་ཁ་ཤས་ཞུས་ཆོག་པ་ཅིག་ད་བོད་མི་མང་སྤྱི་འཐུས་སྐབས་17པའི་གི་ད་འདེམས་ཐོན་བྱུང་བའི་གི་གསལ་བསྒྲགས་འདི་2021ཟླ་བ་5པའི་ཚེས་14ལ་ཡ་འདུག་སེ་གནང་ཡོད་རེད། ཡིན་ན་ཡང་སྐབས་17པའི་སྤྱི་འཐུས་དམ་འབུལ་འདི་2021ཟླ་བ་5པའི་ཚེས་29ཉིན་འདི་འདུག་སེ་གཏན་འབེབས་དེ་འདྲ་ཕེབས་ཡོད་རེད། དུས་ཚོད་ཉིན་གྱི་ཡིན་ནའང་ད་དམ་འབུལ་བྱས་མ་ཐུབ་པའི་ཕྱིར་འགྱངས་འདུག་སེ་གནང་ཡོད་རེད། ད་ཚོགས་དྲུང་གི་ཚོགས་བརྡ་དེ་ཁག་གཉིས་ལ་བཏང་བྱས་ནས་2021ཟླ་བ་6པའི་ཚེས་8ཉིན་དེ་སྤྱི་འཐུས་22ཀྱི་ཁྲིམས་ཞིབ་པའི་ངོས་འཛིན། ཁྲིམས་ཞིབ་པ་དང་ངོས་འཛིན་བྱེད་ཐུབ་ཀྱི་མེད། རྒྱལ་བ་རིན་པོ་ཆེ་སྐུ་དབང་དང་བཅའ་ཁྲིམས་ལ་ཡང་དམ་འབུལ་ཞུ་གི་ཡིན། འདི་འདྲ་ཟེར་ནས་ཕྱིན་ཡོད་རེད། ད་དུས་ཚོད་དེ་དང་རང་སྣང་གང་དྲན་རེད། ཁྲིམས་དང་སྒྲིག་ཟེར་ན་རྒྱུན་ནས་མེད་པའི་སོ་སོ་སྣང་བ་གང་དྲན་བྱས་ནས་ཕྱིན་བཞག་ཆོག་ཅིག་འདི་འདྲ་ཆགས་བསྡད་ཡོད་རེད། སྤྱི་འཐུས་21གི་ཁྲིམས་མཐུན་གྱི་ཁྲིམས་ཞིབ་པ་བྱས་པའི་མདུན་དུ་དམ་འབུལ་འདི་འདྲ་ཞུས། བར་བརྒལ་གྱི་ཚོགས་གཙོའི་མདུན་ལམ་ཞུས་ཡོད་དུས་འོས་བསྡུའི་འགན་འཛིན་གྱིས་སྤྱི་འཐུས་21ལ་ངོས་ལེན་དང་རྩ་འབོར་གསུམ་ཆ་གཉིས་ཡན་ཡར་མ་ལོངས་ཏེ་ལས་རིམ་འགྲོ་མི་ཐུབ་པའི་གི་གསལ་བསྒྲགས་དེ་འདི་འདྲས་གནང་ཡོད་རེད། ད་2021ཟླ་བ་6པའི་ཚེས་8ནས་ཟླ་བ་དངོས་གནས་གསུམ་པའི་གི་ཚེས་20ལྷག་ད་གང་ལྟར་ཟླ་བ་གསུམ་དང་ ཉི་མ་20ལྷག་སྤྱི་འཐུས་འདུག་བྱས་ཏེ་སླར་གསོ་མ་ཐུབ་པའི་གི་དུས་ཡུན་དེ་ཟླ་བ་3དང་ཉི་མ་20ཕྱིན་བསྡད་ཡོད་རེད། དུས་དེ་གྲས་དེ་ལ་བཙན་བྱོལ་སྤྱི་ཚོགས་ཀྱི་འཐུས་ཤོར་ག་ཚོད་ཅིག་ཕྱིན་ཡོད་རེད། གཅིག་འདི་རེད། ད་2020ཟླ་བ་9པའི་ཚེས་22ཀྱི་ཉིན་འདི་སྐབས་17པའི་སྤྱི་འཐུས་གྲངས་41ནས་གངས་སྐྱིད་དུ་ཉིན་གསུམ་གྱི་རིང་ལ་ཡང་ནང་མོལ་གྱི་ཚོགས་འདུ་ཚོགས་ནས་ཚང་མས་ཀྱི་ད་གང་ལྟར་མཐུན་ལམ་དང་། ད་གང་ལྟར་ཐབས་ལམ་བརྒྱུད་ནས་མ་རག་ནས་གོང་ས་མཆོག་ལ་ཡང་མཚན་འཁོད་ཀྱི་སྙན་ཞུ་ཕུལ་ཡིན་ཟེར་སྤྱི་འཐུས་41གིས་དེ་འདྲ་གཏན་འབེབས་བྱས་ཡོད་རེད། ད་གོང་ས་མཆོག་གི་སྙན་ཞུ་གི་ནང་ལོགས་གཙོ་བོ་རེད། ད་ལྟ་སྐུ་ངོ་དྭངས་གསལ་ཡོན་ཏན་རྒྱལ་ལགས་གསུངས་པ་ནང་བཞིན་རེད། གོང་ས་མཆོག་ནས་བླང་དོར་བཀའ་སློབ་གང་གནང་བ་ཡིད་གཉིས་ཐེ་ཚོམ་གང་ཡང་མེད་པར་ཤར་བསྐྱོད་ཞུ་རྒྱུའི་དམ་བཅའ་བརྟན་པོ་སྙིང་བཅངས་ཞུ་གི་ཡིན་ཟེར་སྐབས་17པའི་སྤྱི་འཐུས་45ས་རྟགས་བརྒྱབ་ད་དེ་འདྲ་གནང་ཡོད་རེད། ད་ད་རིང་འདྲ་ཅིག་བསམ་བློ་བཏང་དང་། དངོས་གནས་ཁོང་ཚོས་ཀྱི་ད་དེ་འདྲའི་གི་གོང་ས་མཆོག་ལ་ཞུ་བ་དེ་ད་རིང་སྐབས་17པའི་སྤྱི་འཐུས་ཚོ་གི་དེ་གཞི་བཟུང་གི་ཐོག་ནས་ཁོང་ཚོས་ས་ཡིག་བརྒྱབ་ནས་སྤྲད་ཡོད་དེ་ཁ་དན་ཚིག་ལ་གནས་ཀྱི་འདུག་གནས་ཀྱི་མི་འདུག་ད་འདི་འགྲོ་བ་མི་རེད་ག་རེ་རེད། ད་དེ་ཚོ་བྲལ་ཏེ་ང་ཚོས་བསམ་བློ་ཞིག་བཏང་དགོས་རེད། ང་ཚོས་ཀྱི་དངོས་གནས་དྲང་གནས་ཀྱི་བསམ་བློ་ཞིག་བཏང་ཡོང་དུས། དེ་འདྲའི་གི་མཚན་འཁོད་ཀྱི་སྙན་ཞུ་ཕུལ་ནས། ད་ད་ལྟའི་གི་གནས་སྟངས་དེ་ག་འདྲས་ཅིག་ཆགས་ཀྱི་འདུག་བ། ད་འགྲོ་བ་མི་ཅིག་ཡིན་པའི་ཆ་བཞག་ཤོག་ད་ལྔ་བརྒྱ་དུས་ཀྱི་མཐའ་ལ་ཡ་སླེབས་ཤག་བསམ་པའི་གི་ཚོར་བ་དེ་ང་རང་བཞིན་མེད་པའི་དེ་འདྲ་ཞིག་ལབ་ཀྱི་འདུག་དེ་འདྲའི་ནང་བཞིན་ཞིག་ད་གོང་ས་མཆོག་གིས་2021ཟླ་བ་10པའི་ཚེས་10ཉིན་ལ་ག་རེ་གསུངས་ཡོད་རེད། བློ་ཕམ་བྱུང་། ཡིན་ན་ཁྱེད་རང་ཚོས་དོན་ཚན་གཉིས་གསུངས་རྗེས་འོས་བསྡུ་ལས་ཁང་གི་ཁྲིམས་འཛིན་འོས་བསྡུ་བྱས་ཏེ་ཁུངས་སོ་སོའི་གི་སྤྱི་འཐུས་འོས་ཐོབ་བཅའ་ཁྲིམས་འབྲུ་དོན་བཞིན་ཡང་དམ་འབུལ་གྱིས། དེ་རེད། ད་གཉིས་པ་དེ་ལ་དེ་ལྟར་མ་བྱུང་ཚེ་སྤྱི་འཐུས་ལྷན་ཁང་གི་གྲུབ་ཆ་ལོངས་ཡས་ཆེད་དུ་ལ་འོས་བསྡུ་ཁང་ནས་བཅའ་ཁྲིམས་གཞིར་བཟུང་གིས་ལག་བསྟར་བྱ་དགོས། ད་དེ་རེད། ཁོ་རང་ཚོ་སྐབས་དེ་དུས་ནས་ཡ་དངོས་གནས་དྲང་གནས་བཀའ་གསུམ་སྤྱི་སྒྲོག་ཞུ་གི་མེད་ཟེར་ན་དེ་དུས་ནས་ཡ་མ་ཚུད་ན་འགྲིག་གི་ཡོད་རེད་བ། ཡིན་ན་ཡང་ད་དམ་བཅའ་ཞུས་བྱས་ནས་མནའ་སྐྱེལ་ཐོ་བཙུགས་བྱས་ནས་ཡར་ཕེབས་བྱས་ནས་ད་ལྟའི་གནས་སྟངས་ག་འདྲ་ཅིག་ཆགས་ཀྱི་འདུག་བ། དེ་འདྲ་སོང་དུས་ད་སྐབས་17པའི་སྤྱི་འཐུས་དམ་འབུལ་འདི་ག་དུས་ཞུས་ཡོད་རེད་ཟེར་ན་2021ཟླ་བ་10པའི་ཚེས་9ཉིན་དེ་ལ་ཡང་སྐབས་17པའི་སྤྱི་འཐུས་ཀྱི་དམ་འབུལ་ཞུས་ཡོད་རེད། སྐབས་16པའི་གི་སྤྱི་འཐུས་ཀྱི་ད་གང་ལྟར་འོས་ཐོབ་ནས་ཉི་མ་ད་གང་ལྟར་2021ཟླ་བ་5པའི་ཚེས་29བར་དུ་ལ་ཡང་ཟླ་བ་5དང་ཉི་མ་7གྱི་མཇུག་ལ་ཡ་འདུག་བྱས་ནས་དམ་འབུལ་ཞུས་ཡོད། འདི་བྱེད་དུས་སྐབས་སུ་ད་འཐུས་ཤོར་འདི་ག་ཚོད་ཙམ་ཕྱིན་འདུག་ང་ཚོའི་སྤྱི་ཚོགས་འདི་ལ་ཡ། སྐབས་16པ་གི་ཚོགས་གཙོ་གིས་ད་དངོས་གནས་ཅིག་ག་རེ་ཟེར་བ་རེད། དགོངས་ཞུ་དེ་2021ཟླ་བ་4པའི་ཚེས་2འདི་དགོངས་པ་ཞུས་ཡོད་རེད། སྐབས་17པའི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་གྱིས་2021ཟླ་བ་10པའི་ཚེས་9ལ་ཡར་ཕེབས་ཡོད་རེད། དེའི་བར་དུ་ལ་ཟླ་བ་6ལྷག་ཙམ་ཅིག་ད་གང་ལྟར་སྤྱི་འཐུས་ཀྱི་ཚོགས་གཙོ་མེད་པའི་གི་དུས་ཡུན་དེ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་མི་མང་གིས་མཁྱེན་དགོས་ཀྱི་གལ་ཆེ་ཤོས་དེ་ག་རེ་རེད་ཟེར་སོང་ན། ང་ཚོའི་མི་མང་གི་ལག་པ་ལ་ག་རེ་ཡོད་རེད་ཟེར་སོང་ན། སོ་སོའི་གི་གཞུང་འདི་སོ་སོའི་གི་དངོས་གནས་དམངས་གཙོ་གི་ཐོབ་ཐང་དེ་དེ་ཚོའི་གྲས་དེ་མཁྱེན་པ་ཅིག་ཞེ་པོ་ཅིག་བྱེད་རྒྱུ་གལ་ཆེན་པོ་ཞེ་པོ་ཅིག་རེད་དེ་རེད། དེ་འདྲ་སོང་དུས་གནད་དོན་དེ་ཚོ་ག་རེ་བྱུང་བ་འདྲ་ཅིག་ཡིན་སོང་ན་ཡང་། དངོས་གནས་ཅིག་ག་རེ་ཟེར་དགོས་རེད། རྒྱལ་རབས་ལོ་རྒྱུས་ནང་ལ་འཁོད་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། མིའི་ས་འོག་ལ་ཕྱིན་སོང་ན་དངོས་གནས་དྲང་གནས་གཏམ་ནམ་གཏམ་ལྷག་བསྡད་ཀྱི་ཡོད་རེད། དེ་ནང་བཞིན་ཅིག་གི་ད་གང་ལྟར་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། མཐའ་མ་འདི་ལ་ངས་ག་རེ་ཞུ་ཡ་ཡིན་ཟེར་ན། སྐབས་17པའི་གི་ཚོགས་དུས་2020ཟླ་བ་3པའི་ཚེས་25ཉིན་དེ། ཚོགས་གཙོས་ཀྱི་མཐའ་མའི་གི་བཀའ་སློབ་ནང་ལོགས་ལ་ག་རེ་ཕེབས་ཡོད་རེད་ད། ད་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཕེབས་ཚར་རེད། ཁྲིམས་ཞིབ་པའི་གི་ལས་ཚབ་ལ་ཡ་དམ་འབུལ་གནང་ཡས་ཀྱི་ཐོབ་ཐང་དེ་རྩ་ཁྲིམས་ནང་ལ་ཡོད་མ་རེད། ད་ཁྱེད་རང་ཚོ་ཤི་འཐམ་རོ་འཐམ་བྱེད་དགོས་འདུག་མི་དགོས་ལྟ་ཟེར། ད་ཚིག་འདི་རེད། ད་འདི་ཚིག་འདི་ང་ཚོ་ད་དགོས་ཡས་རེད་པས། ད་ང་ཚོ་ག་ཚོད་ཅིག་སེམས་པ་སྐྱོ་བོ་རེད། རྒྱལ་བ་རིན་པོ་ཆེ་གིས་དེ་ག་ཟིག་གི་དངོས་གནས་དྲང་གནས་ཀྱི་དཀའ་ལས་བསྐྱོན། དངོས་གནས་དྲང་གནས་ཀྱི་བཀའ་དྲིན་གནང་། སྤུ་གུ་མ་འཇགས་ཕ་སྐྱོར་ཚུར་སྐྱོར་བྱས་ནས་གནས་སྟངས་འདི་འདྲས་བཟོས་ནས་དེ་རིང་ཚིག་འདི་སྐབས་17པའི་གི་སྤྱི་འཐུས་ཚོགས་གཙོ་གི་མཐའ་མའི་གི་གསུང་བཤད་ནང་ལ་ཡང་འདི་འཁོད་ཡོད་རེད། དེ་འདྲའི་ཞུ་དུས་སྐབས་སུ་ལ་ཡང་ད་དངོས་གནས་ཅིག་ང་ཚོའི་གི་མི་མང་གི་ནང་ནས་བསམ་བློ་དེ་ག་འདྲས་ཅིག་འཁོར་དགོས་འདུག་ཟེར་ན། 1950 58 59 60བར་དུ་ལ་ཡང་ང་ཚོའི་རྒྱལ་ཁབ་དེ་དངོས་གནས་བཙན་བྱོལ་རྒྱ་མི་གིས་འཕྲོག་བྱས་ནས་རྒྱལ་བ་རིན་པོ་ཆེ་མ་སུ་རི་ལ་ཕེབས་དགོས་ཆགས་ཡོད་རེད། དེ་དུས་སྐབས་སུ་མ་སུ་རི་ལ་གསར་འགོད་པ་གིས་ད་དངོས་གནས་ཀྱི་དགའ་ལྡན་ཕོ་བྲང་གི་གཞུང་དེ་ག་བ་ཡོད་རེད་ཟེར་ཏེ། དགའ་ལྡན་ཕོ་བྲང་གཞུང་དེ་ང་ག་བ་ཡོད་ན་དེ་ཡོད་རེད་ཟེར། ད་གནད་དོན་དང་པོ་དེ་འདི་རེད། འདི་ནང་བཞིན་ཅིག་གི་ད་དངོས་གནས་སྐབས་17པའི་གི་སྤྱི་འཐུས་ཚོས་ཀྱི་ཡང་བསྐྱར་གསར་འགོད་གསལ་སྒྲོག་ནང་ལོགས་ལ་ཡ། ད་དགའ་ལྡན་ཕོ་བྲང་ག་བ་ཡོད་རེད། བོད་གཞུང་ག་བ་ཡོད་རེད་དྲི་བ་འདི་ཡོང་ཡས་ཀྱི་ཁོང་ཚོས་བསྐྲུན་གྱི་ཡོད་རེད་པས། དེ་འདྲ་ཡིན་དུས་སྐབས་སུ་ལ་ཡ། ང་ཚོ་གི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལོགས་ལ་ཡ། ཡག་པོ་བྱས་བསྡད་པའི་གི་ད་རྒྱལ་པོ་སྲོང་བཙན་སྒམ་པོ་ཡིན་དུས་ཚོད་ལོ་རྒྱུས་དེ་ཁྱོན་ནས་སུ་གང་གིས་དྲན་གྱི་ཡོད་མ་རེད། གླང་དར་མ་ཟེར་དུས་སྐབས་སུ་ཚང་མས་གི་གླང་དར་མ་ཟེར་གོ་གི་ཡོད་རེད། དེ་འདྲའི་ཞིག་ང་ཚོའི་གི་སྐབས་17པའི་གི་ད་དངོས་གནས་དྲང་གནས་ཀྱི་ཚོགས་གཙོ་གཙོ་བོ་བྱས་པ་ཞིག་གིས་ད་སྤྱི་འཐུས་ཚོ་གི་དེ་འདྲ་ཞིག་བསྐྲུན་སྙིང་བྲོ་གི་ཡོད་རེད་པས། གལ་སྲིད་འདི་འདྲ་ཞིག་བསྐྲུན་སྙིང་བྲོ་གི་ཡོད་ན་གནས་ཚུལ་ཁག་ཁག་རེད། དེ་མེད་ན་ ད་དངོས་གནས་གཞི་རིམ་མི་མང་གི་ནང་ནས་ད་རྡ་རམ་ས་ལ་ཡ་ས་སྣུམ་འཁྱེར་ནས་འབྱོར་འདུག་ཟེར། ནང་སྲིད་དེ་ཕྱི་དེ་ཁ་ས་བདེ་སྲུང་བཀའ་བློན་གྱིས་གྲོས་ཚོགས་ནང་ལ་གསུངས་སོང་ང་། གནས་ཚུལ་འདི་འདྲ་གི་ཚབས་ཆེ་བོ་ཅིག་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཡང་ང་དང་ང་འདྲ་བོ་གི་མང་པོ་ཞེ་བོ་ཅིག་ལུས་སེམས་གཉིས་ལ་དཀའ་ངལ་ཆེན་པོ་ཞེ་བོ་ཅིག་འཕྲད་ཀྱི་ཡོད་རེད། དེ་ཚོ་དངོས་གནས་དྲང་གནས་ཚེ་འདི་དང་ཕྱི་མ་ཁས་ལེན་མཁན་ཅིག་ཡིན་ན་བསམ་བློ་ཏོག་ཙམ་བཏང་བྱས་ནས། དངོས་གནས་ཅིག་ཡག་ས་ནས་བཤད་ན་ཡ་ང་སྙིང་རྗེ་ལ་བལྟས། སྡུག་ས་ལ་བཤད་སོང་ན་མི་ཚེ་ལ་གཏམ་འདོད་རིང་ང་དེ་འདྲ་མ་ཡོང་བ་གི་འབད་བརྩོན་བྱས་བྱས་ནས། ཡོང་རྒྱུ་གི་ཕྱི་ཟླ་9་པའི་ནང་ལ་གྲོས་ཚོགས་ལ་ཡ་ང་ཚོའི་གི་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་གི་དམངས་གཙོའི་གི་ནང་ནས་ཀ་བ་ཆེ་ཤོས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁྱེད་ཚོས་གི་ཡ་སླར་གསོ་བྱེད་རོགས་གྱིས། ཨོ་ད་འདི་འདྲ་ཞུ་ཡིན། འདི་འདྲ་ཅིག་ལ་ངས་མཇུག་སྒྲིལ་གི་ཡིན། ཐུགས་རྗེ་ཆེ་གནང་། ཨོ་རྒན་བཀྲ་ཤིས་དོན་གྲུབ་ལགས། ཨ་ནི་བཀའ་མོལ་ཟབ་ཞིང་རྒྱས་པ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་དང་ཆབས་ཅིག་ད་ལྟའི་ཆར་ང་ཚོ་གི་ཐད་གཏོང་འདིའི་བརྒྱུད་ནས་ཨ་ནི་མི་མང་མང་པོ་ཞིག་ལ་ཨ་ནི་ང་ཚོ་གི་གོ་རྟོགས་སྤེལ་ཐུབ་པའི་རེ་བ་ཆེན་པོ་ཞུ་གི་ཡོད། དངོས་གནས་ང་ཚོ་གི་ད་དེང་སང་གི་དུས་དང་སྐབས་ལ་ཡ་འདི་འདྲའི་གི་བཀའ་མོལ་གནང་མཁན་དེ་ཧང་སང་ཡ་དཀོན་པོ་རེད། ད་ད་གིན་ངས་སྔོན་ནས་ཞུས་པ་ནང་ལྟར་རེད། ང་ཚོ་གི་ད་རིང་གི་བཀའ་མོལ་གནང་མཁན་ཆ་ཚང་ཅིག་ཨ་ནི་ད་སོ་སོ་གི་མི་ཚེ་ཧྲིལ་པོ་རིང་ཨ་ནི་ང་ཚོ་གི་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་མཁན་ཤ་སྟག་ཅིག་འདི་འདྲ་ཆགས་ཀྱི་ཡོད། ཨ་ནི་དངོས་གནས་ཀྱི་ད་འདི་ཐོག་ལ་ཡ་ང་ཚོ་གི་ད་ལྟའི་གི་རྙོག་དྲ་འདིའི་ཐོག་ལ་ཡ་དངོས་གནས་མཁྱེན་རྒྱ་ཡངས་པོ་ཤ་སྟག་ཅིག་འདི་འདྲ་ཞིག་ཕེབས་ཡོད། ཨ་ནི་ད་ལྟ་ང་ཚོ་གི་རྒན་བཀྲ་ཤིས་དོན་གྲུབ་ལགས་ཀྱིས་ཨ་ནི་ཚེས་གྲངས་དང་ལྡན་པའི་བཅས་ཀྱི་ང་ཚོ་ད་ལྟ་དཀའ་རྙོག་འདི་ག་བ་ནས་བྱུང་ཡོད་མེད། ག་འདྲས་བྱུང་ཡོད་མེད། ད་ལྟ་ག་འདྲས་བྱུང་ཡོད་མེད། ཨ་ནི་མ་འོངས་པ་ག་འདྲས་བྱུང་ཡོད་མེད། འདིའི་ཐོག་ལ་དངོས་གནས་ཟབ་ཞིང་རྒྱས་པ་གནང་སོང་། བྱས་ཙང་ད་ད་ལྟའི་བཀྲ་ཤིས་དོན་གྲུབ་ལགས་ཀྱི་བཀའ་མོལ་དེ་མར་ཅིག་ཉན་ཡོང་དུས་སྐབས་ལ་ཡ་ཨ་ནི་ད་ལྟའི་ང་ཚོ་གི་སྤྱི་འཐུས་རྣམས་ཀྱི་ད་ལས་སྟངས་དང་བྱེད་སྟངས་འདི་ཨ་ནི་ང་ཚོ་སོ་སོའི་ཆེད་དུ་ཨ་ནི་ད་སོ་སོ་དགོས་ཡོད་དུས་སྐབས་ལ་ཡ་ཨ་ནི་གོང་ས་མཆོག་གི་བཀའ་དགོངས་འདི་ཚུར་ཉར་ཚགས་བྱས། ད་སོ་སོ་གི་དོན་དག་དེ་འགྲུབ་ཚར་བའི་རྗེས་ལ་ཡ་ཨ་ནི་གོང་ས་མཆོག་གི་བཀའ་དང་ད་སུ་ཡིན་ནའི་ལ་བཀའ་དེ་ད་ང་བརྩི་དགོས་མེད་མདོག་མདོག་བྱས་ནས་ད་འདི་ང་ཚོ་གི་ག་རེ་ཟ་གྲོས་ཚོགས་ནང་ལ་བཤད་མཁན་བྱུང་ཡོད་རེད་བ། ཚང་མས་མཁྱེན་གསལ་རེད། བྱས་ཙང་དེ་འདྲ་ཞིག་རེད། ཨ་ནི་རྒན་བཀྲ་ཤིས་དོན་གྲུབ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་སོང་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་ཡ་ད་ང་ཚོ་གི་རྒན་བཀྲ་ཤིས་དོན་གྲུབ་ལགས་ཆགས་ཀྱི་འདུག་རྒན་བཀྲ་ཤིས་དོན་གྲུབ་ལགས་ལ་ངས་དྲི་བ་ཅིག་ཞུ་ཆོག་པ་བྱེད། ཨ་ནི་ང་ཚོ་དམངས་གཙོའི་གི་ཁྲིམས་སྲོལ་ནང་ལ་ཡ་མི་མང་གི་ཐོབ་ཐང་ཆེ་ཤོས་དེ་གང་ཡིན་པ་དང་། བཙན་བྱོལ་བོད་མིའི་དམངས་གཙོ་ལ་ཐོབ་ཐང་དེ་འདྲ་མཉམ་ཡོད་མེད་སྐོར་ལ་ཡ་ཨ་ནི་གསུང་བཤད་ཞིག་གནང་རོགས་ཞེས་སོགས་འབོད་སྐུལ་ཞུ་ཡ་ཡིན། རྒན་བཀྲ་ཤིས་དོན་གྲུབ་ལགས། མའིག་དེ་ཨོན་བྱེད་རོགས་གནང་། ནོ་པད་མ་ལྷ་འཛོམས་ལགས། ད་བཙན་བྱོལ་སྤྱི་ཚོགས་འདི་མི་འབོར་ཉུང་ཉུང་རེད། ཡིན་ན་ཡང་འཛམ་བུ་གླིང་གི་ནང་ལ་ཡ་སྐྱབས་བཅོལ་བ་འདྲ་འདྲ་ཞིག་གི་ནང་ནས་མིག་དཔེ་འོས་པའི་གི་དེ་འདྲའི་གི་སྤྱི་ཚོགས་ཤིག་རེད། དམངས་གཙོ་ཚད་དང་ལྡན་པ། ད་འདི་ཡོངས་རྫོགས་ལོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་བྱུང་བསྡད་ཡོད་རེད། ད་འདི་ནི་མཐོང་ད་གང་ལྟར་ཐོབ་ཐང་ཟེར་ན་རེད། ག་རེ་ཡིན་ན་ཆེ་ཤོས་འདི་འོས་བླུག་ཡས་དེ་རེད། འོས་ཀྱི་ཐོབ་ཐང་འདི། དེ་འདྲས་སོང་དུས་ད་འོས་ཀྱི་ཐོབ་ཐང་འདི་ལ་བརྟེན་ནས་ཨ་ནི་དཔོན་པོ་གི་དབུ་ཁྲིད་ཀྱི་སྤྱི་འཐུས་ད་ག་ནང་བཞིན་ཅིག་གི་སྲིད་སྐྱོང་དེ་ཚོས་ང་ཚོ་མི་ལ་རེ་བ་བྱེད་དགོས་པ་རེད། དེ་འདྲས་སོང་དུས་ད་ལྟའི་གི་གནས་སྟངས་ཀྱི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ལ་གཞིགས་པའི་གི་ཨ་ནི་མང་པོ་ཅིག་འོས་ཀྱི་ཐོབ་ཐང་དེ་ཨ་ནི་རེད་མ་དགོས་པའི་གི་དེ་འདྲས་མང་པོ་ཅིག་ཡོད་རེད། དཔེར་ན་ང་འདྲ་ཅིག་ཡིན་ན་ད་ལྟ་དེ་བ་ལ་ཡོད་དེ་རྒྱ་གར་ལ་ཡོད་པའི་སྤྱི་འཐུས་ཚོ་ང་ལ་རེད་དགོས་ཡོད་མ་རེད། དེ་དང་དེ་འདྲ་བོ་ཞིག་མང་པོ་ཞིག་ཡོད་རེད། དེ་འདྲའི་གི་ཐད་ལ་ཡ་འཕགས་པ་སྤྱན་རས་གཟིགས་རྒྱལ་བ་བསྟན་འཛིན་རྒྱ་མཚོས་གི་ད་1980 གྱ་གྲངས་དེ་བ་ལ་ཡ་བཀའ་སློབ་ལམ་སྟོན་སྤྱི་འཐུས་ཚོ་ལ་གནང་ཡོད་རེད། དེ་དུས་སྐབས་སུ་ལ་ཡ་དངོས་གནས་རང་ཅིག་སྤྱི་འཐུས་ཡོང་ཁུངས་དེ་དཔེར་ན་ཆོལ་ཁ་གསུམ་དབུས་གཙང་ནས་10། མདོ་སྟོད་ནས་10། མདོ་སྨད་ནས་10། དེ་འདྲ་བྱས་ནས་ཡོང་འདི་ལ་ཡ་ཆོལ་ཁ་གསུམ་གྱི་མི་གི་འོས་བླུག་ཡས་ཀྱི་དེ་འདྲས་ཅིག་གི་ལམ་སྟོན་ཅིག་ཡོད་རེད། གལ་སྲིད་འདི་འདྲས་རེ་ཅིག་དངོས་གནས་ལམ་ལྷོང་རེ་ཅིག་ཕྱིན་ཡོད་པ་ཡིན་ན། ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ་དེ་ཚོ་ལ་ཡིན་ན་ཞེ་པོ་ཅིག་གི་དངོས་གནས་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་གཅིག་གིས་གཅིག་ལ་བརྩི་དགོས་ཀྱི་ཡོད་རེད། ཡིན་ནའང་སྟབས་མ་ལེགས་པ་སྐབས་དེ་དུས་སྐབས་སུ་ལ་ཡ། ཨ་ནི་གཅིག་གིས་གཅིག་ལ་ཡ་ཆོག་མཆན་ཞུ་དགོས་ཀྱི་འདུག་ཟེར་བྱས་ནས་གནད་དོན་དེ་ཚོ་རྦད་དེ་བྱུང་ཡོད་མ་རེད། དེ་འདྲས་སོང་དུས་ད་ད་ལྟའི་ཆ་ལ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱིས་ང་ཚོ་ལ་རེ་དགོས་ཀྱི་ཡོད་མ་རེད། ད་ག་ནང་བཞིན་ཅིག་གི་ད་ཅིག་ ཚང་མས་ཀྱི་གཅིག་གཅིག་ལ་རེ་དགོས་ཀྱི་མེད་དུས། ཨ་ནི་སོ་སོ་རེ་དགོས་སའི་གི་དུས་ཚོད་བྲལ་དེ་གི་འདོད་པ་དེ་དཀྲུག་མཁན་དོན་དག་ལ་སྡུག་རི་ངན་རྫས་དེ་བཤད། སྡུག་རི་ངན་རྫས་དེ་བཤད། འདི་གི་མི་10་ལ་ཕན་ཐོགས་ཡོད་ན། མི་100་ལ་ཡང་གནོད་སྐྱོན་འགྲོ་གི་ཡོད་རེད་དེ། མི་100་གི་གནོད་སྐྱོན་འགྲོ་སོང་ན་མི་100་དེ་བློ་ཕམ་ན་སྡུག་གྱོང་རེད། སོ་སོ་རང་ཉིད་ཀྱི་འདོད་པ་ཁེངས་སའི་གི་མི་དེ་ཚོ་དེ་འདོད་པ་ཁེངས་ན། ད་ག་རང་དང་འགྲིག་འདུག་ཟེར་བྱས་ནས་འདི་འདྲ་ཤོད་ཐག་བྱས་ནས། ད་ལྟ་བར་དུ་ཁུངས་སྐྱེལ་ནས་ད་ད་ལྟ། དམངས་གཙོ་སྦོ་ལུག་ཡས་དང་རྒྱལ་བ་རིན་པོ་ཆེ་དགོངས་པ་འཁྲུག་ཡས། རྐྱེན་རྩ་རེ་ཞིག་འདི་འདྲས་བྱས་བྱས་ན་ད་གང་ལྟར་འོས་ཀྱི་ཐོབ་ཐང་འདི། ད་གལ་ཆེ་ཤོས་དེ་དེ་རེད་བསམ་གྱི་འདུག་ད་ད་ལྟ་ཁྱེད་རང་གིས་དྲང་བདེན་གསུང་གི་ཡོད་རེད། ད་དྲང་བདེན་ཟེར་ཡས་དེ་བཟོ་བ་ལ་ཡ། དཔེར་ན་མི་གསུམ་ཡོད་ན་མི་གསུམ་དེ། དཔེར་ན་ཆ་བཞག་ན་གཟུགས་པོ་གི་དེ་གཟུགས་པོ་ནང་བཞིན་ཡོད་པ་ཡིན་ན། གཟུགས་པོ་ནང་བཞིན་ཡོད་བྱས་ནས་མི་གསུམ་དེ་འདི་ནང་བཞིན་ཡོད་དེ་དེ་ཚོ་ཚང་མ་ལ་ཡང་སྒོར་མོ་10་10་སྤྲད་བྱས་ནས་འདི་དྲང་བདེན་དེ་གོ་གི་ཡོད་ས་མ་རེད། དངོས་གནས་ཅིག་ག་རེ་ཟེར་དགོས་རེད། ཚུལ་གསུམ་གཅིག་རྐུབ་བཀྱག་ཏུ་མ་སོང་ན་ག་ཚོད་དེ་བཞག་ན་འདི་ཚང་མ་ལ་གཅིག་ནང་བཞིན་བཟོ་ཐུབ་ཡ་འདི་འདྲ་ཅིག་ལ་དྲང་བདེན་ཟེར་གི་ཡོད་ས་རེད། དེ་འདྲ་སོང་དུས་ད་ང་ཚོ་དྲང་བདེན་ཅིག་ག་འདྲས་སེ་ཡོང་གི་རེད་ཟེར་ན། དཔེར་ན་བྱས་ན་འོས་ཀྱི་ཐོབ་ཐང་ཁོ་རང་ལ་ཁ་ཤས་ལ་གཅིག་ཁ་ཤས་ལ་གཉིས། ཁ་ཤས་ལ་གསུམ། ཁ་ཤས་ལ་12། ད་དེ་འདྲ་དེ་འདྲ་གི་ཅིག་ཐོབ་ཐང་ཅིག་ཡོད་དུས། དུས་ཚོད་འཕྲལ་དེ་རྒྱུན་ནས་དྲང་བདེན་ཆགས་ཀྱི་ཡོད་མ་རེད། སྤྱི་ཚོགས་འཁྲུག་ཡས་ཀྱི་དེ་ནས་འཁྲུག་ཡོང་གི་རེད། དེ་སོང་དུས་ད་དུས་ཚོད་དྲང་བདེན་མེད་པ་དེ་དྲང་བདེན་ཡོད་པ་བཟོ་མཁན་དེ། བོད་མི་མང་སྐབས་17་པའི་གི་སྤྱི་འཐུས་ཚོ་ཡིན་དུས། ཨ་ནི་ཁོ་རང་ཚོ་ལ་དགོས་ཡས་ཀྱི་བཅའ་ཁྲིམས་བསྐྱར་བཅོས་དུས་ཚོད་འཕྲལ་དེ། དཔེར་ན་སྐབས་16་པ་གི་སྤྱི་འཐུས་ཀྱི་ལམ་སང་ཁོ་རང་དངོས་གནས་ཅིག་སོ་སོ་ལ་དགོས་ཡས་དེ་ཚོ་དེ་མ་ཐག་ཏུ་བཟོས་བྱས་དེང་སང་རྩ་ཁྲིམས་བསྒྱུར་བཅོས་མང་པོ་ཞེ་པོ་ཅིག་བཏང་ནས་བཞག་ཡོད་རེད། ད་དངོས་གནས་མི་མང་གི་མངོན་འདོད་མི་མང་ལ་ཡང་དགོས་ཡས་ཀྱི་དུས་ཚོད་འཕྲལ་དེ། རྩ་བ་ཉིད་ནས་ད་ལག་པ་ཁོ་རང་འཆང་གི་ཡོད་མ་རེད། གཅིག་འགྱུར་བ་ཅིག་ཕྱིན་སོང་ན་སོ་སོའི་གི་དངོས་གནས་དྲང་གནས་གོ་གནས་དེ་ཤོར་ཡོང་། དེ་འདྲས་ཀྱི་མང་པོ་ཅིག་ལ་ཡ་མཚམས་བཅད་ནས། དེ་འདྲས་སོང་དུས་ང་ཚོའི་སྤྱི་ཚོགས་དེ་ཞེ་པོ་ཅིག་གི་དངོས་གནས་ལྕགས་སྲིན་པོ་དང་སྤྱི་ཚོགས་དེ་དངོས་གནས་རང་བདེན་པ་བདེན་ཐོག་ཏུ་མ་འཁྱོལ་བའི་གི་དེ་འདྲས་ཀྱི་ལྔ་བརྒྱ་དུས་ཀྱི་མཐའ་སླེབས་བསྡད་དུས། ད་དེ་ལས་རྒྱུ་འབྲས་ཚེ་ཕྱི་མ་གི་བསམ་བློ་བཏང་མཁན་ཅིག་ཡིན་ན་ད་ཏོག་ཙམ་དྲག་གི་རེད་དེ། ད་སུ་དེ་དབང་དང་གོ་ས་དང་དེ་འདྲས་བྱེད་དུས་ལས་རྒྱུ་འབྲས་ཚེ་ཕྱི་མ་རྩ་བའི་བླ་མ་ཚང་མ་བརྗེད་བྱས་ནས། སྡུག་རུས་ངན་དེ་བྱེད་བསྡད་དུས། དུས་ཚོད་འཕྲལ་དེ་དྲང་བདེན་དང་ད་ག་ནང་བཞིན་ཅིག་གི་ཐོབ་ཐང་དང་དུས་ཚོད་འཕྲལ་དེ། རྒྱུ་མཚན་རེ་ཞིག་འདི་འདྲ་རེ་ཞིག་མཐོང་གི་འདུག་འོ་འདི་འདྲ་ཞིག་ལ་ངས་ད་མཇུག་སྒྲིལ་གི་ཡིན། ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་། རྒན་བཀྲ་ཤིས་དོན་གྲུབ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ།